མང་ཆེ་ང་ཚོ་སློབ་གྲྭ་ལ་འཛིན་གྲྭ་11་12་བར་དུ་ང་ཚོ་ད་དམིགས་ཡུལ་དང་འདི་སྐོར་ལ་བསམ་བཏང་གོ་མ་རག་ཡ། ཨ་ནི་སོང་ཙང་ཨ་ནི་འདི་འཛིན་གྲྭ་11་12་ལ་སྒུག་བསྡད་ན་ད་ར་ཡོད་རྗེས་ལུས་ཐེབས་ས་ཞིག་རག་ཡ། ཨ་ནི་རྗེས་ལུས་ཐེབས་རྒྱུ་རོ་མཐོང་གི་འདུག་ར། ཨ་ནི་སོང་ཙང་ཨ་ནི་འདི་སྔོན་ནས་ཡང་ང་ཚོ་ད་སོ་སོ་ཨ་ནི་དམིགས་ཡུལ་འདི་ཨ་ནི་ག་རེ་ཧ་གོ་ཐུབ་ཡ་བྱས། ཨ་ནི་དམིགས་ཡུལ་འདི་ཨ་ནི་གི་སྐོར་ལ་ཨ་ནི་ང་ཚོ་ད་དེང་སང་ད་སོ་ཤལ་མི་ཌི་ཡ་ཡོད་རེད། གུ་གལ་ཡོད་རེད། ག་བ་ཡིན་ན་ད་འཚོལ་ཡ་འདུག་ཨ་ནི་འོ་འདི་སོང་ཙང་ཨ་ནི་འདི་ལ་ཨ་ནི་གོ་རྟོགས་དམིགས་ཡུལ་འདི་ད་ག་རང་གི་ག་རེ་དམིགས་ཡུལ་གྱི་སྐོར་ལ་ཨ་ནི་གོ་རྟོགས་ཡག་པོ་ཨ་ནི་ཡོང་ཡ་དེ་ཨ་ནི་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ཞུ་ཡ་ཡིན་ལགས། རྒྱ་གར་གྱི་མངའ་སྡེ་ཧ་རི་ཡ་ནའི་ཧྥ་རི་དཱ་བཱད་ནང་རྟེན་གཞི་བྱས་པའི་སུ་དཱ་ར་སི་ཏཱ་གི་མཐོ་རིམ་སློབ་གྲྭ་ནས་སོ་སྨན་པའི་གཙུག་ལག་སློབ་ཐོན་གྱི་རྒྱུགས་སྤྲོད་ཆེན་མོའི་ནང་བོད་རིགས་སློབ་མ་བུ་མོ་བསོད་ནམས་བཟང་མོ་ལགས་སུ་འཛིན་གྲྭའི་ནང་རྩེ་ཕུད་དུ་ཐོན་པ་ལ། མཐོ་རིམ་སློབ་གྲྭ་དེས་བསོད་ནམས་བཟང་མོ་ལགས་ཁོང་ལ་སློབ་ཐོན་གྱི་ཕྱག་འཁྱེར་དང་དེའི་ཐོག་གསེར་གྱི་རྟགས་མ་ཡང་གནང་ཡོད་པ་རེད་གདའ། ད་ང་རང་ཚོར་བ་ལབ་ན་ད་ར་ཨ་ནི་དཔེ་དགའ་བོ་དང་སྐྱིད་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ང་རང་ནང་མི་སྤུན་ཀྱག་གྲོགས་མོ་ཨ་ནི་རྒྱབ་སྐྱོར་བ་ཚང་མ་ཨ་ནི་དཔེ་དགའ་བོ་དང་མཉེས་པོ་གནང་གི་འདུག་ཨ་ནི་སོང་ཙང་ཨ་ནི་དཔེ་འདོད་པ་ཚིམ་པོ་བྱུང་སོང་ཞུ་ཡ་ཡིན། བསོད་ནམས་བཟང་མོ་ལགས་ཁོང་ལ་ཤེས་ཡོན་གྱི་གྲུབ་འབྲས་གཟེངས་སུ་ཐོན་པ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་དགའ་སྤོབས་དང་བཅས་ཏེ་ཁོང་ནི་མིག་དཔེ་ལྟ་ཡུལ་གྱི་སློབ་མ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་དང་། མ་འོངས་པར་སློབ་མ་བསོད་ནམས་བཟང་མོ་ལགས་དང་འདྲ་བའི་བོད་རིགས་སློབ་མ་མང་པོ་ཞིག་ཐོན་ཐུབ་པའི་ཐུགས་རེ་གནང་བཞིན་ཡོད་པ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་འགན་འཛིན་བསོད་ནམས་བཟང་མོ་ལགས་ཀྱིས། ཨ་ནི་ད་ལྟ་རྩེ་ཕུད་ཐོན་ནས་ཨ་ནི་ད་ལྟ་ཕ་གིའི་མཐོ་སློབ་ནས་ཨ་ནི་གསེར་གྱི་རྟགས་མ་བཞེས་པའི་གནས་ཚུལ་དེ་འདྲས་ཐོན་ཡོད་རེད། ཨ་ནི་འདི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ཡང་འགྲེམས་སྤེལ་བྱེད་ཀྱི་གོ་སྐབས་བྱུང་སོང་། ད་གཙོ་བོ་ང་ཚོའི་ཤེས་རིག་ལས་ཁུངས་ནས་འདི་འདྲའི་གནས་ཚུལ་འདི་ཚོ་འགྲེམས་སྤེལ་བྱེད་དགོས་རྒྱུ་མཚན་གཙོ་བོ་འདི་མ་འོངས་པ་གཞོན་སྐྱེས་མང་པོ་ཞིག་ལ་ད་མིག་དཔེ་བསྟན་དགོས་ཡས་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་དུས་བསོད་ནམས་བཟང་མོ་འདྲ་བོ། ད་ལྟའི་ཆ་ནས་ང་ཚོའི་གི་ཤེས་རིག་སློབ་ཡོན་བ་ལ་སློབ་ཕྲུག་1000་ལྷག་ལྷག་ཅིག་ཡོད། ང་ཚོའི་སློབ་ཡོན་ཕུལ་བསྡད་ཡོད་རེད། དེ་འདྲའི་འདྲ་བོ་མང་པོ་ཅིག་བསོད་ནམས་བཟང་པོ་འདྲ་བོ་མང་པོ་ཅིག་ཡོང་ན་བསམ་ནས་ང་ཚོའི་གི་རེ་བ་བཅངས་ནས་ཨ་ནི་གནས་ཚུལ་འདི་སྤེལ་བ་ཡིན། དེ་ནི་ད་རེས་བོད་རིགས་སློབ་མ་བསོད་ནམས་བཟང་མོ་ལགས་སུ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཆེན་མོ་དེ་ནས་རྒྱ་གར་གྱི་སློབ་མ་མང་པོའི་དཀྱིལ་ནས་སོ་བའི་སྨན་པའི་རྒྱུགས་སྤྲོད་ཆེན་མོའི་ཐོག་རྩེ་ཕུད་ཀྱི་གྲུབ་འབྲས་ཐོན་པ་ཙམ་དུ་མ་ཚད་གསེར་གྱི་རྟགས་མ་ཐོབ་པ་དེའི་རྒྱུ་མཚན་ག་རེ་ཡིན་པའི་སྐོར་བཅར་འདྲི་ཞུ་སྐབས་སུ། གཙོ་བོ་ང་རང་ཨ་ནི་ཆུང་ཆུང་ནས་ཨ་ནི་སོ་ཡི་སྨན་པ་རང་བྱེད་ཡ་གི་དམིགས་ཡུལ་ཡོད། ཨ་ནི་སྤྱིར་བཏང་ཞུས་པ་ཡིན་ན་སོ་ཡི་སྨན་པའི་སློབ་སྦྱོང་བྱོས་ར་ཨོ་ཙི་ཁག་པོ་ཡོད་རེད། དཀའ་ལས་ཨོ་ཙི་རྒྱག་དགོས་རེད། ཡིན་ནའི་ད་དམིགས་ཡུལ་ད་སློབ་སྦྱོང་འདི་ཨ་ནི་ད་ག་རང་ང་རང་གི་དམིགས་ཡུལ་དང་ཨ་ནི་ཨིན་ཊ་རེ་སི་ཊི་དང་ཚང་མ་ཡོད་དུས་དེ་ལ་ཨ་ནི་ད་དཀའ་ལས་འཕྲད་པ་ཡིན་ནའི་ཨ་ནི་གདོང་ལེན་བྱས་བྱས་ཨ་ནི་མདུན་སྐྱོད་འགྲོ་ཡ་ཅིག་ཡོད་ར། ཨ་ནི་མཉམ་དུ་ང་ཚོ་ད་སློབ་ཕྲུག་གཞན་པའི་ཆོས་ཨ་ནི་རྒྱུན་དུ་ཨ་ནི་རེ་གུ་ལར་ཡོང་ཡ་དེ་དཔེ་གལ་ཆེན་པོ་ར། ཨ་ནི་ད་རིང་ད་རྒན་ལགས་ལབ་སྐྱོར་བྱོས་ར། འོ་འདི་ད་ག་རང་ཨ་ནི་དགོང་དག་བསྐྱར་སྦྱོང་བྱེད་ཐུབ་ཡ་བྱས། ཨ་མཉམ་དུ་ཨ་ནི་ད་ང་ཚོ་ད་ཉི་མ་གཅིག་གཉིས་ཡོད་འཐུས་ཤོར་ཕྱིན་པ་ཡིན་ན་ཡོད་དཔེ་ཁྱད་པར་ཆེན་པོ་བཟོས་འདུག་ར་ཡ། ཨ་ནི་སོང་ཙང་ཨ་ནི་དུས་རྒྱུན་དུ་ཨ་ནི་རང་སྦྱོང་བྱས་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་མཉམ་དུ་ཨ་ནི་ཊའིམ་མེ་ནེཇ་མེན་ཊི་ཡོད་ར་ཡོད་གལ་ཆེན་པོ་ཨ་ནི་ང་རང་ངོས་ནས་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་ཞུ་ཡ་ཡིན།